ཚོགས་ཀྱི་1959སྤྱི་ཟླ་3པའི་ཚེས་10དེ་ད་ནི་བོད་ཀྱི་ནང་ལ་ཡ་51ནས་བྱས་ད་ནི་རྒྱ་ནག་གི་དམག་ཁྲོན་ཏུང་ནས་ཀྱི་དམག་ཅིག་ཡར་བརྒྱབ། དེའི་མཉམ་དུ་ལ་ཡ་སྟོད་མངའ་རིས་ནས་བྱས་རྒྱ་ནག་གི་དམག་ཡོང་གི་དམག་མར་བརྒྱབ། དེ་ནས་གཉིས་ཀས་དེ་གི་ནང་ལ་ཡ་དེ་ནས་ལྷ་ས་ལ་ཚུར་འཛོམས་བྱས་བྱས་དེ་དེའི་སྔོན་ལ་52 53ནས་ལྷ་ས་འཛོམས་བྱས་བྱས། དེ་ནས་ལྷ་ས་ལ་འཛོམས་ཆ་དེ་ང་ཚོ་བོད་པ་གི་རིག་གཞུང་དང་མི་རིགས་དང་བྱེད་ཚུལ་དང་དེ་ནས་ཁོ་ཚོ་གཉིས་མ་མཐུན་པ་མང་པོ་ཅིག་བྱུང་བྱས་བྱས། གནས་སྟངས་དེ་འདྲའི་ཅིག་བྱུང་ཡིན་དེ་རིང་ང་ཚོ་དྲན་གསོ་དེ་བྱེད་ཀྱི་ཡོད་རེད། དེའི་སྐབས་ལ་ཡ་ད་ང་ཚོ་ད་རེས་ཞུས་པ་ནང་བཞིན་གྱི་ང་ཚོ་བོད་གངས་ཅན་ལྗོངས་ལ་ལོ་གསར་ཚེས་ཀ་སྔོན་ལ་ཡ་ད་58ཀྱི་སྤྱི་ཟླ་ཆགས་ཀྱི་ཡོད་རེད་བ། ང་ཚོ་སྤྱི་ལོ་བས་ན་59བྱས། དེ་རིང་བྱེད་དུས་ཙམ་པ་ལ་ནང་གི་དེ་ད་དང་ལེན་དེ་བྱེད་མ་ཐུབ་ནས་བྱས་ན་མི་མང་ལ་མར་ཁྱབ་བསྒྲགས་གཏོང་ནས་ཁོ་ཚོ་ག་རེ་བྱེད་ཐུབ། ང་ཚོ་གཞུང་གིས་བྱས་ཡོད་ཟེར་ན། སྐུ་མགྲོན་ལ་ཕེབས་ཤོག་ཁོ་ཚོ་གིས་འདི་གར་འཁྲབ་གཞས་ཞབས་བྲོ་འཁྲབ་ཡིན། འདི་གར་དེ་སྐབས་ལ་ཡང་ཁྱེད་རྣམ་པ་གི་སྐུ་སྲུང་ཡང་གང་ཉུང་ཉུང་། སྐུ་སྲུང་དེ་ཚོ་ཡང་མེ་མདའ་དང་གྲི་དང་དེ་ཚོ་ག་ལ་དམ་བམ་དེ་གི་ཡོད་མ་རེད། ཡིན་ན་དེ་ཚོ་མི་དགོས་པ་བྱས་ན་ཆོག་མི་འདུག་བསམ་བློ་གཅིག་གི་ཐོག་ནས་དེ་ནི་དེའི་ཁ་ལ་ཡང་ང་ཚོ་མཉམ་ཞུགས་བྱེད་མ་ཐུབ་པ་བྱས་བྱས། དེའི་དཀའ་ངལ་དེ་བྱས་བྱས་ང་ཚོ་ལྷ་ས་ལ་དེ་ནི་བོད་མི་ཡོད་དོ་ཅོག་གི་དེ་ནི་རྩེ་པོ་ཏ་ལ་རེད། ང་ཚོ་ནོར་བུ་གླིང་ག་རེད། དེ་ནི་ནི་29ནས་བྱས་ན། དེ་ནི་ང་ཚོ་གི་ཉིན་སང་མཚན་སང་གི་མཐའ་འཁོར་བྱས་ན་ད་དེ་དུས་མི་མང་ལ་དེ་འདྲའི་ག་རེ་འདྲ་བོ་དེ་སྟོབས་དང་གཟི་བརྗིད་དང་ནུས་པ་དང་དེ་འདྲ་མེད་ན་ཡང་། དེ་ནི་མི་མང་ཚང་མ་གི་མཐའ་སྐོར་བྱས་བྱས། དེ་འདྲའི་བྱས་བསྡད་པའི་སྐབས་དེ་ལ་ཡ། དེ་ནི་ཚེས་10ནས་18 19བར་དུ་ང་ཉིན་མཚན་བྱས་ནས་སྲུང་བྱས་བྱས། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནི་དམག་མི་གིས་ཁྱེར་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་མེ་མདའ་དང་མདའ་དེ་ཐུག་ཡ་དང་པོ་ཡིན་གྱི་རེད་ཡ། དེ་ནི་གཞུ་ཡ་དེ་ཐ་མ་ཡིན་གྱི་རེད་བསམ་གྱི་ཡོད་རེད། དེ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་དམག་མི་གི་གོ་ཆ་དེ་ནི་དེ་ནི་ནོར་བུ་གླིང་ག་ནས་ཐོན་ཚར་དུས་ཉི་མ་གཉིས་ཀྱི་རྗེས་ལ་དེ་ནི་རྒྱ་ནག་གི་ནོར་བུ་གླིང་ག་ལ་འབམ་བརྒྱབ་རེད་བ། འོ་དེ་འདྲའི་ཅིག་གི་རྒྱུ་མཚན་ཅིག་བྱུང་ན་ང་ཚོ་གི་དེ་རིང་དེ་དྲན་གསོ་བྱེད་ཀྱི་ཡོད་རེད། དེའི་དྲན་གསོ་དེ་བྱེད་དགོས་ཡ་དེ་ཡང་ང་ཚོ་དེའི་སྐབས་ལ་ཡང་ང་ཚོ་མི་འབུམ་ཕྲག་མང་པོ་ཅིག་གྲོངས་ཟིན་པ་རེད། གྲོངས་ཟིན་པ་ཡིན་དུས་ག་རེ་བྱུང་ཡོད་མེད་དེ་ཏོག་ཙམ་རྣམ་པ་ལྷན་རྒྱས་མི་མང་ཐམས་ཅད་མཁྱེན་པ་ཡིན་ན་དེ་ནི་ཕྲུ་གུ་བུ་ཕྲུག་ལ་ཤེས་ཡག་གི་ཆེད་དུ། དེ་འདྲའི་བྱས་བྱས་དེ་ནི་ང་ཚོ་ཚེས་10སྔོན་ན་ནས་དེ་འདྲའི་ཅིག་དཀའ་ངལ་ཅིག་བརྒྱབ་སྟེ་དེ་རྒྱལ་བ་རིན་པོ་ཆེ་ཚེས་18ལ་བར་དུ་ནོར་བུ་གླིང་ག་ཚང་མ་ང་ཚོ་བོད་པ་གི་དང་བླངས་ཀྱི་དེ་ནི་བློ་ཁོག་ཆེ་ཡ་དེ་གི་གྲི་བཏགས་ནས་དང་བླངས་རང་བྱས་ནས་དེ་ནི་མཚན་སང་ཉིན་སང་བྱས་ནས་སང་དེ་དེ་ནི་སྐྱབས་མགོན་རིན་པོ་ཆེ་ད་རེས་ཞུས་པ་ནང་བཞིན་གྱི་དེ་ནི་དམག་མི་གིས་ཁྱེར་བཞག་ནས་དེ་ནི་ཚུར་བཙན་འཛུལ་དུ་ཕབ་དགོས་ཡ་དེ་ནི་ཡིན་ནས་འགོ་ཚུགས་པ་དེ་ད་རག་བར་དུ་ང་ཚོ་དྲན་གསོ་བྱེད་འདོད་ཡ་རྒྱུ་མཚན་གནས་སྟངས་ཆེ་ཤོས་དེ་དེ་འདྲའི་ཅིག་ཡིན་པ་ཡིན་དུས་དེ་ནི་དེ་རིང་དེ་མ་བརྗེད་པའི་ཐོག་ནས་ཧ་ལས་ཡག་གི་མི་མང་པོ་འཛོམས་ཤག་འཛོམས་པ་ནང་བཞིན་གྱི་མ་འོངས་པ་ལ་ཡང་ང་ཚོ་མི་རབས་གསར་པ་རྣམ་པས་འགན་འཁུར་གྱི་ཡོད་རེད། ང་ཚོ་འདྲ་བོ་ཡིན་ན་མི་རབས་གཉིས་པ་ཆགས་ཀྱི་ཡོད་རེད། མི་རབས་གསར་པ་དེ་དག་གིས་དེ་ནི་བོད་ད་ལོ་30དེ་རིང་དེ་65ཆགས་ན་ཡང་ལོ་100སོང་ན་ཡང་ང་ཚོ་བོད་རང་དབང་རང་བཙན་མ་ཐོབ་གི་འདི་ལ་ཡང་ང་ཚོ་གི་ནུས་པ་དེ་མཉམ་འབྲེལ་དང་པོ་བཙུགས་དུས་ཡང་མི་རང་གི་ནུས་པ་བཏོན་ནས་མཉམ་འབྲེལ་བྱེད་ཆེད་བཙུགས་བཞག་པ་ཡིན་པ་ཡིན་དུས་མ་འོངས་པ་ལ་ཡང་མི་མང་རྣམ་པ་གི་གཞོན་སྐྱེས་ཚོ་ལ་ན་རེད། རང་དབང་ལུང་པར་བསྡད་དེ་རང་དབང་དེ་བེད་སྤྱོད་གཏོང་ཐུབ་པ་ཡིན་ན་རེད། ང་ཚོ་ཆབ་སྲིད་ཚོགས་པ་དེ་དེ་ནི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་བཙུགས་བཞག་པ་དེ་ཧ་གོ་བ་དང་དོན་རྟོགས་པའི་ཐོག་ནས་མ་འོངས་པ་ལ་ལོ་ལྟར་དུ་30དེ་རིང་དུས་ལ་ད་ལོ་ཧ་ལས་ཡག་གི་མང་པོ་འཛོམས་འདུག་མ་འོངས་པ་ལ་འཛོམས་དགོས་ཡ་དེ་གལ་ཆེ་དོན་ཆེན་རེད་ཟེར་ན་ངའི་གནད་དོན་དང་པོ་དེ་དེ་ཡིན། གཉིས་པ་དེ་ད་དེ་རིང་སྐད་ཆ་མང་པོ་བཤད་ཡ་དེ་དུས་ཚོད་དེ་མེད་དེ། མ་འོངས་པ་ལ་ཡང་ང་ཚོ་རང་དབང་ལུང་པ་ལ་བསྡད་ནས་དེ་ནི་རང་དབང་ལུང་པ་གི་བེད་སྤྱོད་དེ་གཏོང་། རང་དབང་གི་བེད་སྤྱོད་དེ་དང་པོ་མ་གཏོང་བ་བྱེད། རང་རང་གི་དང་པོ་དེ་ལས་འགན་དེ་དང་པོ་ལ་བརྩི་གི་བཞག་པ་ཡིན་ན། དེ་ནི་ང་ཚོ་བོད་དོན་འཐབ་རྩོད་ཡིན་ན་རེད། བོད་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་ཡིན་ན་རེད། བོད་པ་གི་ནང་ཁུལ་ལ་མཐུན་སྒྲིལ་དང་དམ་གཙང་ཡིན་ན་རེད། ཚང་མ་ལ་ཡང་ཕན་ཐོགས་ཅིག་བྱུང་གི་རེད་ཟེར་ན་ངས་དེ་རིང་ང་རང་གི་བསམ་ཚུལ་དེ་བྱེད་ཀྱི་ཡོད། དེ་ཡིན་དུས་མ་འོངས་པ་ལ་རང་དབང་དེ་རྒྱ་ལ་བྱུང་ན་རང་རང་གི་བོད་མི་རིགས་ཡིན་པའི་འདུ་ཤེས་དེ་ཞུགས་བྱེད་ཀྱི། བོད་མི་རིགས་ཀྱི་སྐད་ཡིག་རིག་གཞུང་བོད་ནང་ལ་ཡོད་དེ་དང་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཁ་ཙམ་མ་ཡིན་པ། ང་ཚོ་དེ་རིང་དེ་ན་འཛོམས་ཡ་དེ་ཡང་མི་འབུམ་ཕྲག་མང་པོ་གྲོངས་ཚར་བའི་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཆེད་དུ་ཚང་མ་འཛོམས་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་ལ་ཡ། ང་ཚོ་གི་ཚང་མ་དེ་རིང་གནང་བ་ཕུལ་བ་དེ་ལ་ཡ། དེ་ནི་ང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཅིག་གི་མིང་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེའི་མཉམ་དུ་ལ་ཡ་དེ་རིང་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་ན་རྣམ་པ་ལྷན་རྒྱས་ལ་ཆེད་ཅིག་གཏོང་མ་འཇོག་ཅིག་ང་ཚོ་གི་ཚོགས་པ་ངོས་ནས་གྲ་སྒྲིག་བྱས་ཡོད་ལ་དེ་ལོ་མཇུག་ལ་ཞུ་ཡ་ཡིན། མཐའ་དོན་དེ་ལ་ཡང་ང་ཚོ་ཕ་རན་སི་ལ་ཡོད་བསྡད་པ་བོད་མི་རྣམ་པ་འདི་འདྲ་བོ་ང་ཚོ་གཅིག་སྒྲིལ་གྱི་ཐོག་ནས་ ནུས་པ་གཏོང་བ་ཡིན་ན་དེ་ནི་མ་འོངས་པ་ལ་མི་རབས་གསར་པ་དང་གཞོན་སྐྱེས་རྣམ་པ་དང་ཚང་མ་གིས་མཐུན་སྒྲིལ་ཐོག་ལ་འབད་ཡོང་གི་ཡོད་ཙང་དེ་ནི་ལས་སྣེ་མོ་ལ་གཏོགས་པ་ཚང་མ་གིས་མཐུན་སྒྲིལ་ཐོག་ལ་ཡག་པོ་གནང་གི་ཡོད་རེད། མི་མང་ཚང་མ་གིས་མཐུན་སྒྲིལ་ཐོག་ལ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ།